པོ་ཡར་ལངས་ལངས། ཨོ་ཡ། ད་སྐར་མ་གཅིག་ག་སྐར་མ་གཅིག་དེ་ནི་འདི་ཀློག་འདི་ཀློག་ད་འདི་གཅིག་པོ་ཀློག་ནི་འགྲིགས། འདི་གཅིག་པོ་ཀློག་ད། ས་མ་བཏགས་སྨ་ར་སྨ་ར། ཨོ་ཡ་འགྲིགས། ཐུགས་རྗེ་ཆེ། བསྟན་འཛིན་འཇིགས་མེད་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཡ་བསྟན་འཇིགས་མ་ཐོན་ཤག་འགྲིག་ས་རེད་ལོ། ཨོ་ཡ་འདི་རྗེས་ལ་146། ལྷ་བཟང་ཚེ་རིང་གྲ་སྒྲིག་བྱས་ལོ། ལྷ་བཟང་ཚེ་རིང་དང་པོ་དེ། ཨོ་འདི་ཀློག་ད། ད་ལ་ལ་ཏ་བཏགས་ལྟ། ད་ལྟ། ར་ང་བཏགས་རྔ་མ་རྔ་མ། ལ་ང་བཏགས་ལྔ་པ་ལྔ་པ། ར་མ་བཏགས་རྨ་ཅ་ཞབས་ཀྱུ་ཅུ་རྨ་ཆུ། ར་ཏ་བཏགས་རྟ་པ་ན་རོ་པོ་རྟ་རྟ་པོ། ལ་བཏགས་ལྷ་ས་ལྷ་ས། ར་མ་བཏགས་རྨ་ག་རྨ་ག་ལ་ཏ་བཏགས་ལྟ་བ་ལྟ་བ། ར་ཏ་བཏགས་རྟ་ས་ག་བཏགས་སྒ་རྟ་སྒ། ས་ཏ་བཏགས་སྟ་ར་འགྲེང་བུ་རེ་སྟ་རེ། ས་མ་བཏགས་སྨ་ར་སྨ་ར། ཅ་ཞབས་ཀྱུ་ཅུ་ར་ཀ་བཏགས་རྐ་ཅུ་རྐ། ཨོ་ཡ་དེ་བྱས། ཡ་དེ་ཀློག་ད། ང་ར་ང་བཏགས་རྔ་ཉ་ས་ཉ་བཏགས་སྙ་ན་ར་ན་བཏགས་རྣ་མ་ས་མ་བཏགས་སྨ། ཨོ་ཡ་ད་འདི་ནི་ཐ་མ་ཐ་མ་འདི་ཀློག་འདི་གཅིག་པོ་ཀློག་ཤོག་ས་པ་བཏགས་སྤ་ན་རོ་སྤོ་ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་མ་བཏགས་སྨ་ར་དའོ་ཀ་ར་དཀར་པ་ན་རོ་པོ་ར་འགྲེང་བུ་རེ་ད་རེད། སྤོ་ལགས་ཀྱི་སྨ་ར་དཀར་པོ་རེད། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ་འགྲིག་སོང་། བསྟན་འཛིན། ལྷ་བཟང་ཚེ་རིང་ཐོན་ཤག་འགྲིག་ས་རེད་ལོ། ཨོ་ཡ། དེའི་རྗེས་ལ་223། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་དང་པོ་འདི་ཀློག་ད། འདི་གཅིག་པོ་ཀློག་ད་དང་པོ་འདི། ཞོགས་པ་སྔ་པོ་ཡར་ལ་ལངས། ཨ་ཡ་ཐུགས་རྗེ་ཆེ། བརྗོད་ཀློག་རྒྱག་ད། བརྗོད་ཀློག་བརྗོད་ཀློག་རྒྱག་ད། ཞ་ན་རོ་ཞོ་ག་ས་ཞོགས། པ་ཞོགས་པ། ས་ང་བཏགས་སྔ་པ་ན་རོ་པོ་སྔ་པོ། ཡ་ར་ཡ་ཡར་ལ་ཡར་ལ། ལ་ང་ས་ལངས། ཞོགས་པ་སྔ་པོ་ཡར་ལ་ལངས། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་འདི་ཀློག་ད། འདི་ནི་འདི་བར་དུ་ཀློག་ཤོག་ལོ། འདི་ཀློག་དང་། ས་ག་སྒ། ར་ཕ་བཏགས་རཕ། ལ་ཅ་བཏགས་ལྕ། ར་ཇ་བཏགས་རྗ། ས་ཙ་བཏགས་སྩ། ར་ཏ་བཏགས་རྟ། ཨ་ཡ་ད་འདི་གཅིག་ཀློག་ད། འདི་ནི་མ་འདི་ནས་གཅིག་གཉིས་གསུམ་ཀློག་ད། གློག་ལྟ། ན་བརྗོད་ཀློག་རྒྱག་བརྗོད་ཀློག་རྒྱག་ད་བརྗོད་ཀློག་ས་ལ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲ། གློག་གྲ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཅ་ས་ཅོས། སྡིག་ཅོས། ར་ང་བཏགས་རྔ་མ་ན་རོ་མོ་རྔ་མོང་། རྔ་མོང་། ཨོ་ཡ་ད་ཐ་མ་དེ་ལ་ད་འགྲིག་འགྲིག་ཐ་མ་དེ་ལ་རེད་ད་ལོ། ཐ་མ་དེ་ལ་འདི་གཅིག་པོ་ཀློག་ད། འདི་གཅིག་པོ་ཀློག་ད། ང་། ར་ང་བཏགས་རྔ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཡ་དགྲ་འདུལ་ཀུན་བཟང་ཐུགས་རྗེ་ཆེ། ཨོ་ཡ་འདིའི་རྗེས་ལ་233། བསྟན་འཛིན་ལྷ་མོ་རེད་ད་ལོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ལྷོད་ལྷོད་ཕྱིན་ཀློག་ཨ། ཡ་འདི་ཀློག་ད་གཅིག་དང་པོ། ང་ར་ང་བཏགས་རྔ། ཉ་ས་ཉ་བཏགས་སྙ། ན་ར་ན་བཏགས་རྣ། མ་ས་མ་བཏགས་སྨ། དཔེ་ཡག་པོ། དེའི་རྗེས་ལ། དེ་གཅིག་པོ་ཀློག་ཨ་དེ། ཨོ་འདི་ཀློག་དང་། འའོ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི་ས་གཉིས། འ་འོག་ད་ཞབས་ཀྱུ་དུ་ག་གདུགས། འདི་ལ་སྟ་རེ་གཉིས་འདུག་ཡ། འདི་ནས་འདི་བར་དུ་དེ། འོ་འདི་ནས་འདི་བར་དུ་ཀློག་དང་། འདི་ནས། ར་མ་བཏགས་རྨ། ག་རྨ་ཁ། ལ་ཏ་བཏགས་ལྟ། བ་ལྟ་བ། ར་ཏ་བཏགས་རྟ། ས་ག་བཏགས་སྒ། རྟ་སྒ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། ས་མ་བཏགས་སྨ། ར་སྨ་ར། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། འོ་ཡ། ད་ཐ་མ་ག་རེ་རེད། འདི་ནས་འདི་བར་དུ་ཅིག་ཀློག་བྱ་ནི་ཚར། ལ་བ་བཏགས་ལྦ། ར་ང་བཏགས་རྔ། ས་མ་བཏགས་སྨ། ལ་ག་བཏགས་ལྒ། ས་ན་བཏགས་སྣ། ལ་ལྷ་བཏགས་ལྷ། འོ་ཡ། ཐུགས་རྗེ་ཆེ། བསྟན་འཛིན་ལྷ་མོ་ཐུགས་རྗེ་ཆེ་ལོ། བསྟན་འཛིན་ལྷ་མོ། འོ་ཡ། འདི་རྗེས་ལ་230། 230་སུ་རེད་པས། བསྟན་འཛིན་ལྷ་མོ་ཐོན་ཤག་འགྲིག་ས་རེད། 230། ཝ། བསྟན་འཛིན་ཆོས་ཀུན་རེད་འདུག་བསྟན་འཛིན་ཆོས་ཀུན་ཡ་ཡིན་ད། འདི་ཀློག་དང་། གཅིག་ཀློག་དང་དེ། ར་ག་བཏགས་རྒ། ར་བ་བཏགས་རྦ། ལ་ཅ་བཏགས་ལྕ། ར་ཇ་བཏགས་རྗ། ས་ཙ་བཏགས་སྩ། ར་ཏ་བཏགས་རྟ། འགྲིག་སོང་། ད་འདི་རྗེས་ལ་འདི་ཀློག་དང་། ང་། ར་ང་བཏགས་རྔ། ཉ། ས་ཉ་བཏགས་སྙ། ན། ར་ན་བཏགས་རྣ། མ། ས་མ་བཏགས་སྨ། དཔེ་ཡག་པོ། འོ་ཡ། ད་ཐ་མ་དེ་ལ་ང་རང་གཅིག་ཀློག་བཅུག་ཡ། འོ་འདི་གཅིག་ཀློག་དང་། འདི་ནས་འདི་བར་དུ་ཀློག་ནས་ཚར། ཤ་ན་རོ་ཤོ། ག་ས་ཤོག་པ། ས་ང་བཏགས་སྔ། པ་ན་རོ་པོ། ཡ་ར་ཡར། ལ་ང་ས་ལངས། ཞོགས་པ་སྔ་པོ་ཡར་ལ་ལངས། འོ་ཡ། ཐུགས་རྗེ་ཆེ། བསྟན་འཛིན་ཆོས་ཀུན་ཐུགས་རྗེ་ཆེ། ལགས་སོ། འགྲིག་སོང་ལོ། འོ་ཡ། འདི་རྗེས་ལ་600་ཁང་གསར་ཚེ་སྒྲོན་ད་ལོ། ཁང་གསར་ཚེ་སྒྲོན། ཁང་གསར་ཚེ་སྒྲོན་འདི་ཀློག་དང་། དང་པོ་འདི་གཅིག་ཀློག་དང་། འདི་ནས་འདི་བར་དུ་གཅིག་ཀློག་དང་། ས་པ་བཏགས་སྤ། ན་རོ་སྤོ། ལ་ག་ས་ལག་ཀ་ཡ་བཏགས་ཀྱ། གི་གུ་ཀྱི། ས་མ་བཏགས་སྨ། ར། ད་འོ་ཀ་ར་ཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེད། སྤོ་ལགས་ཀྱི་མ་ལ་དཀར་པོ་རེད། འོ་ཡ། ད་འདི་ནས་བྱས་འདི་བར་དུ་གཅིག་ཀློག་ཤིག་ས་ལ་བཏགས་སླ། ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟུར་བྲ། སློབ་གྲྭ། ས་ཀ་བཏགས་སྐ། ར་ཏ་བཏགས་རྟ། གི་གུ་ཀྱི། ག་འགྲིག་ཙ་ས་ཙེ། ཙིག་སེ། ར་ང་བཏགས་རྔ། མ་ན་རོ་མོ། ང་མོང་། རྔ་མོང་། ཀ་ར་ཏ་བཏགས་ཀྲ། ཞབས་ཀྱུ་ཀྲུ། ང་ཀྲུང་། ཀ་ར་ཏ་བཏགས་ཀྲ། ཞབས་ཀྱུ་ཀྲུ། ང་ཀྲུང་། ཀྲུང་ཀྲུང་། ས་ཀ་བཏགས་སྐ། ཡ་བཏགས་སྱ། གི་གུ་ཀྱི། ད་སྐྱིད། པ་ན་རོ་པོ། སྐྱིད་པོ། འོ་ཡ། ཐུགས་རྗེ་ཆེ། ད་འདིའི་རྗེས་ལ། འདི་གཅིག་ཀློག་ཤིག་ཡ། ང་། ར་ང་བཏགས་རྔ། ཉ། ས་ཉ་བཏགས་སྙ། ན། ར་ན་བཏགས་རྣ། མ། ས་མ་བཏགས་སྨ། འོ་ཡ། འདི་ནི་འདི་འོག་གསུམ་དེ་ཀློག་ཨ་ལོ། གཅིག་གཉིས་གསུམ་ཀློག་དང་། ལ་ཀ་བཏགས་ལྐ། ས་ན་བཏགས་སྣ། ལ་ར་བཏགས་ལྷ། ཐུགས་རྗེ་ཆེ། འགྲིག་སོང་ལོ། ཁང་གསར་ཚེ་སྒྲོན་དཔེ་ཡག་པོ་ཀློག་སོང་། ཡ། འདིའི་རྗེས་ལ་ཨི་མན་མོ་ར་ནི། ལྷོད་ལྷོད་ཕྱིན་ཀློག་ཨ་ལོ། ཡ། འདི་ཀློག་དང་། འདི་ནས་འདི་བར་དུ་གཅིག་ཀློག་ཤིག་ལ་ཧ་བཏགས་ལྷ། ས་ན་བཏགས་སྣ། ལ་ག་བཏགས་ལྒ། ས་མ་བཏགས་སྨ། ར་ང་བཏགས་རྔ། ལ་ཕ་བཏགས་ལྷ། ཉ། ད། ལ་ཏ་བཏགས་ལྟ། ད་ལྟ། ར་ང་བཏགས་རྔ། མ། རྔ་མ། ལ་ང་བཏགས་ལྔ། པ། ལྔ་པ། ར་མ་བཏགས་རྨ། ཅ་ཞབས་ཀྱུ་ཅུ། རྨ་ཆུ། ར་ཏ་བཏགས་རྟ། ཕ་ན་རོ་ཕོ། རྟ་ཕོ། ལ་ཧ་བཏགས་ལྷ། ས། ལྷ་ས། ཡ། དེ་བྱས། དེའི་རྗེས་ལ། ཡ། དེའི་རྗེས་ལ་འདི་ཀློག་དང་། འདི། དེ་འདི་ཐ་མ་གཅིག་ཏུ་འོ་འདི་ཀློག་དང་། ཚང་མ་ཀློག་དང་། འདི། ས་ཀ་བཏགས་སྐ། འགྲེང་བུ་སྐེ། ལ། ཁ། བ་འོག་བདག་ག་ས་བདག་ག་ཡ་ན་རོ་གཡོ། ག་ས་གཡོག་སྐེ་ལ་ཁ་བཏགས་གཡོག་ད་འདི་ནས་འདི་བར་དུ་ཀློག་ཤིག་ ལ་ག་བཏགས་ལྒ་ང་ལྒང་། ཕ་ཞབས་ཀྱུ་ཕུ་ག་ཕུག་ལྒང་ཕུག་ག་འོག་ས་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གུ་ར་གྱུར་བ་འགྱུར་བ། ཁ་འོག་ཞབས་ཀྱུ་ཁ་ད་ཁྭ་ཏ། ཐ་འོག་ཞབས་ཀྱུ་ཐ་ག་ས་དག་པ་ན་རོ་པོ་དྭགས་པོ། ཕ་ལ་བཏགས་ཕླ། ས་ཕ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་ཕྲུ་ལ་འཕྲུལ་ལ་འཕྲུལ། ཨོ་ཡ། ད་ཐ་མ་གཅིག་ཡིན་ད་ལོ་ནི་ཚ། ཡ་དེ་གཅིག་ལོ། ང་ར་ང་བཏགས་རྔ། ཉ་ས་ཉ་བཏགས་ཉ། ན་ར་ན་བཏགས་ན། མ་ས་མ་བཏགས་མ། ཨོ་ཡ་ཐུགས་རྗེ་ཆེ་ལོ། ཨི་མོན་མོ་ར་ནི་ཐུགས་རྗེ་ཆེ། དཔེ་ཡག་པོ་ལོ། ཡ་དེའི་རྗེས་ལ་224ཚུར་ཐོན་ཤག་ལོ། 224བཀྲ་ཤིས་མཚོ་མོ་ཚུར་ཐོན་དང་། ཚུར་དེ། གདོང་སྟོན་དང་གདོང་སྟོན་དང་ལོ་བཀྲ་ཤིས་མཚོ་མོ། དོ་ལོ་ཚ་སོ་ད་ལྟ་དེ་རེད། ཨོ་ཡ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་གདོང་སྟོན་ཨ་ལོ། བཀྲ་ཤིས་མཚོ་མོ་འདི་ཀློག་དང་། ང་ར་ང་བཏགས་རྔ། ཉ་ས་ཉ་བཏགས་ཉ། ན་ར་ན་བཏགས་ན། མ་ས་མ་བཏགས་མ། ཡ་ད་འདི་ནི་འདི་བུ་དུ་ཀློག་དང་། ས་ཀ་བཏགས་སྐ། ར་ཕ་བཏགས་ཕྲ། ལ་ཅ་བཏགས་ལྕ། ར་ཅ་བཏགས་རྕ། ར་ཙ་བཏགས་རྩ། ར་ཏ་བཏགས་རྟ། ཨོ་ཡ་ད་འདི་བྱ་ད་འདི་བྱེད་ལ། འདི་གཅིག་ཀློག་དང་དང་པོ་འདི་གཅིག་པོ་ཀློག་དང་། ས་ལ་བཏགས་སླ། ལ་ན་རོ་ལོ། སླ་ལོ། ཀ་ར་བཏགས་ཀྲ། ཏ་འོག་ཞབས་ཀྱུ་ཏྲ། སློབ་གྲྭ། ཨོ་ཡ་སློབ་གྲྭ་བྱས། ད་འདི་ནི་འདི་གཅིག་ཀློག་དང་། ལ་ང་བཏགས་ལྔ། པ། ལྔ་པ། ད་འདི་གཅིག་ཀློག་དང་། ས་མ་བཏགས་སྨ། ར་སྨར། ཨོ་ཡ། ད་འདི་ཐ་མ་འདི་ནི་འདི་གཅིག་ཀློག་དང་ཨ་ནི་ཚར་སོང་ལོ། ཤ་ན་རོ་ཤོ། ཀ་ས་ཤོག་པ། ས་ང་བཏགས་སྔ། པ་ན་རོ་པོ། ཡ་ཡ་ར་ཡར། ལ་ལ་ང་ས་ལངས། ཨ་ནི། ཤ་ཤོག་ནང་ཤོག་ཨོ་ཡ། ཨོ་ཡ། བསྟན་འཛིན་བཀྲ་ཤིས་མཚོ་མོ་བཀྲ་ཤིས་མཚོ་མོ་ཐུགས་རྗེ་ཆེ་ལོ། དཔེ་ཡག་པོ་ཀློག་སོང་། བཀྲ་ཤིས་མཚོ་མོ་ཐུགས་རྗེ་ཆེ། ལགས་སོ་ཡིན་ཞུ་བ་ལོ། ཨོ་ཡ་འདིའི་རྗེས་ལ་524 བསྟན་འཛིན་ནོར་འཛོམས། ཚུར་ཐོན་ཞིག་དང་ལོ། བསྟན་འཛིན་ནོར་འཛོམས་ཚུར་ཐོན་དང་། འདི། བསྟན་འཛིན་ནོར་འཛོམས་ཚུར་ཐོན་དང་། བསྟན་འཛིན་ནོར་འཛོམས་ཚུར་ཐོན་དང་། རྒན་ལགས་ངའི་པགས་རིམ་ག་དུས་རེད། ཨོ་ད་སྐར་མ་གཅིག་གོ་ཨ། ཡ་འདི་ཀློག་དང་། ས་ང་བཏགས་སྔ། ས་ཀ་བཏགས་སྐ། ར་བ་བཏགས་རྦ། ལ་ཅ་བཏགས་ལྕ། ར་ཅ་བཏགས་རྕ། འདི་ག་རེ། ས་ཙ་བཏགས་སྩ། ར་ཏ་བཏགས་རྟ། དཔེ་ཡག་པོ། ཡ་ད་འདི་ནས་འདི་བར་དུ་གཅིག་ཀློག་ལོ། ད་ལ་བཏགས་ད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 ། ར་ང་བཏགས་རྔ་མ་རྔ་མ། ལ་ང་བཏགས་ལྔ། བ་ང་བ། ནི། ར་མ་བཏགས་རྨ་ཆུ་ཆུ་རྨ་ཆུ། ར་ཏ་བཏགས་རྟ། ཕ་ན་བོ་རྟ་ཕོ། ལ་ལ་ས་ལྷ་ས། ཨོ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་ད་ཡ་དེ་གཅིག་ཀློག་དང་དེ། དེ་ཐ་མ་ལ་གཅིག་འདུག་འོ་འདི་གཅིག་ཀློག་དང་། འདི་ལ། འདི་ཀློག་དང་འདི། ས་ང་བཏགས་སྔ། འདི་ལ་འདི་འདི། ཀ་བ། ཡ་མ། མ་ནས་འདི་ཀློག་དང་འདི་ཀློག་དང་རང་། ཞ་ན་ཞོ་ཞ་ན་ཞོ་ག་ས་ཞུགས། པ། ས་ང་བཏགས་སྔ་པ་ན་པོ་སྔ་པོ། ཡ་ར་ཡ། ཡ། ར་ཡ། ལ། ལ་ང་ས་ལངས། འོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་དར་རྩེ། བསྟན་འཛིན་དར་རྩེ། རྒན་ལགས། འོ་དེ་527བྲིས་རོགས་བྱེད་དང་། 527། བསྟན་འཛིན་དར་རྩེ་བཀྲ་ཤིས་བདེ་ལེགས་བསྟན་འཛིན་དར་རྩེ། བདེ་ལེགས། འོ་ཡ་ད་བསྟན་འཛིན་དར་རྩེ་ངས་བསྟན་འཛིན་དར་རྩེ་དང་པོ་འདི་ཀློག་དང་། འདི་གཅིག་པོ་ཀློག་དང་དེ་ནས་འདི་བར་དུ་ཀློག་དང་། ས་པ་བཏགས་སྤ་ན་རོ་སྤོ། ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་མ་བཏགས་སྨ་ར་སོ། ཀ་ར་ཀར། པ་ན་རོ་པོ། ར་ད་འགྲེང་བུ་རེ་ད་རེད། སྤོ་ལགས་ཀྱི་སྨ་ར། སྨ་ར་དཀར་པོ་རེད། ཨ་ཡ་ད་འདི་ནི་འདི་བར་དུ་གཅིག་ཀློག་དང་། ག་རེ། འདི་ཀློག་དང་འདི་ནས་བྱས་འདི་བར་དུ། ལ་བ་བཏགས་ལྦ། ར་ང་བཏགས་རྔ། ས་མ་བཏགས་སྨ། ལ་ག་ས་ལགས། ས་ན་བཏགས་སྣ། ལ་ཧ་བཏགས་ལྷ། ཨ་ཡ། ད་འདི་ནས་བྱས་འདི་བར་དུ་གཅིག་ཀློག་ཤིག་བ་ལ་བཏགས་བླ། ས་པ་བཏགས་སྤ། ར་ད་དྲ་ཞབས་ཀྱུ་དྲུ་ལ་སྦྲུལ། བླ་སྦྲུལ། ད་བ་ཟུར་དྭ། ག་ས་དྭགས། པ་ན་རོ་པོ་དྭགས་པོ། ག་བ་ཟུར་གྭ། ཏ་གྭ་ཏ། བའོ། ས་ག་བཏགས་སྒ། ཡ་བཏགས་ཡྱ། ཞབས་ཀྱུ་རྒྱུ་ར་བསྒྱུར། བ་བསྒྱུར་བ། ལ་ག་བཏགས་ལྒ། ང་ལྒང་། ཕ་ཞབས་ཀྱུ་ཕུ། ག་ཕུག་ལྒང་ཕུག་ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལོ། བསྟན་འཛིན་དར་རྩེ་ཐུགས་རྗེ་ཆེ། རྒན་ལགས། ཡ་ལགས་དང་བསྟན་འཛིན་དབྱངས་སྒྲོན་ལགས་དང་། ད་ཚང་མ་ཡིག་ཚད་ཚར་ས། ག་འདྲས་ལས་སླ་པོ་འདུག་ཡིག་ཚད་ལས་སླ་པོ་འདུག་ལས་སླ་པོ་འདུག་མི་འདུག་ལས་སླ་པོ་འདུག་མི་འདུག་ང་དྲི་བ་གཅིག་ཡོད་རྒན་ལགས། དྲི་བ་དྲི་བ་ལ་ཡིན་པས་ལབ་དང་ལབ་དང་། ང་སྔོན་ནས་ཀློག་སོང་ང་ཡུ་ཊུབ་ནང་ལ་སླེབས་མ་སོང་། ང་མགོ་ནས་ཅིག་ཀློག་ན་གལ་ཡོད་མ་རེད། ཨ་ལས་ཡུ་ཊུབ་ནང་སླེབས་མ་སོང་ལབ་ཡིན་པས། ལབ་དང་ལབ་དང་། སླེབས་མ་སོང་ན་སླེབས་མ་སོང་ན་ངས་དེ་མགོ་ནས་ཡང་བསྐྱར་ཅིག་ལབ་དང་རང་། མགོ་ནས་ལབ་ཡིན་པས། ཡ་ཡིན་ད་དང་པོ་ཡིན་ད་རང་། འདི་གཅིག་ཀློག་དང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲྭ་སློབ་གྲྭ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཆ་ཆེ་སྒྲིག་ཆས། ར་ང་བཏགས་རྔ་མ་ན་མུ་རྔ་མོང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུང་ཁྲུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་པོ་སྐྱིད་པོ། ཨ་ཡ་ད་དེ་རྗེས་ལ་འདི་ཡིན་ད། དེ་འདི་གཅིག་པོ་ཡིན་ད། མ་ན་དེ་འདི་ནི་མ་བྱས་འདི་གཅིག་པོ་གཅིག་ཀློག་ད། ག་རེ། འདི་ནས་བྱས་བྱས་འདི་བར་དུ་གཅིག་ཀློག་ཨེ། འདི་ནས་འདི་བར་དུ་ཀློག་ཡིན་པས། རང་ག་རེ་བྱས། གང་ཚང་ཀློག་ཡིན་པས་གཅིག་ཀློག་ཡིན། གང་ཚང་ཀློག་ཡིན། ཨ་མ་ཀློག་ཤིག་ཀློག་ད། ཞ་ན་ཞོ་ག་ས་ཞོགས་པ་ཞོགས་པ། ས་ང་བཏགས་སྔ་པ་ན་པོ་སྔ་པོ། ཡ་ར་ཡར་ལ་ལ་ང་ས་ལངས། ཞོགས་པ་སྔ་པོ་ཡར་ལ་ལངས། འ་ད་གི་འདི་ལ། ས་ད་ཏ་སྟ། ར་འགྲེང་བུ་རེ་སྟ་རེ། ག་ཉ་གུ་གཉི་ས་གཉིས། འ་ད་ཞབས་ཀྱུ་དུ་ག་འདུག་དེ་ལ་སྟ་རེ་གཉིས་འདུག་ས་པ་བཏགས་སྤ། ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ད། སྤོ་ལགས་ཀྱི། ས་མ་བཏགས་སྨ། ད་ག་ར་གར། པ་ན་པོ། ར་འགྲེང་བུ་རེ་སྟ་རེད། སྤོ་ལགས་ཀྱི་སྨ་ར་དཀར་པོ་རེད། ས་ཀ་བཏགས་སྐ་འགྲེང་བུ་སྐེ་ལ། ཁ་བ་བཏགས་ག་ས་བདག་ག་ཡ་ན་ཡོ་ག་ས་གཡོག་སྐེ་ལ་ཁ་བཏགས་གཡོག་ཨོ་ཡ་ད་ཐ་མར་ད་ལོ། ཐ་མ་འདི་ཀློག་ད། འདི་ནས་ཕྱིན་འདི་བར་དུ་གཅིག་ཀློག་ད། ས་ལ་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲྭ་སློབ་གྲྭ། ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཆ་ཆེ་སྒྲིག་ཆས། ར་ང་བཏགས་རྔ་མ་ན་མུ་རྔ་མོང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུང་ཁྲུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་པོ་སྐྱིད་པོ། ཨོ་ཡ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་ལོ། བསྟན་འཛིན་དབྱངས་སྒྲོན། ཁང་གསར་ཚེ་སྒྲོན་འདི་ཀློག་ཡིན་པས། འདི་གཅིག་ཀློག་ཡིན་པས། འདི་ང་ཚོ་ཡིག་ཚད་ད་ཚར་རེད་ནས་ལ། ཀློག་ཤེས་ཀྱི་ལགས། ཀློག་ཡིན་པས་གཅིག་ཀློག་དང་། ཞ་ན་དོ་ཞོ་ག་ས་ཞོགས། པ་ས་ང་བཏགས་སྔ། པ་ན་རོ་པོ། ཡ་འ་ཡར། ལ་ལ་ང་ས་ལངས། ཞོགས་པ་སྔ་པོ་ཡར་ལ་ལངས། མ་རེད། འ་འོ་ད་གི་གུ་འདི། ལ་ས་ཏ་བཏགས་སྟ། ར་འགྲེང་བུ་རེ། ག་འོ་ན་གི་གུ་ནི་ས་གཉིས། འ་འོ་ད་ཞབས་ཀྱུ་དུ་ག་འདུག་འདི་ལ་སྟ་རེ་གཉིས་འདུག་ས་པ་བཏགས་སྤ་ན་རོ་སྤོ། ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་མ་བཏགས་སྨ། ར་ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེད། སྤོ་ལགས་ཀྱི་སྨ་ར་དཀར་པོ་རེད། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ་ག་པ་འོ་ད་ག་ས་བདག་ག་འོ་ཡ་ན་རོ་ཡོ་ག་ས་ཡོག་སྐེ་ལ་ཀ་ད་ཡོག་འོ་ཡ་ཐུགས་རྗེ་ཆེ། ཁང་གསར་ཚེ་རིང་ཐུགས་རྗེ་ཆེ། བསྟན་འཛིན་ཟླ་མཛེས་ཀློག་ཡིན་པས། བསྟན་འཛིན་ཟླ་མཛེས་ཀློག་ཡིན་པས། ཀློག་ཡིན་པས། ཀློག་ན་ཀློག་འོ་ཡ། འོ་ཡ་ཨ་ནི་མ་ནི་ཚང་མ་ལ་ཐུགས་རྗེ་ཆེ་ལོ། རང་ཉིད་དཔེ་ཡག་པོ་བྱུང་སོང་ལོ། ཨ་ནི་སང་ཉིན་མཇལ་ཡོང་། ཡིག་གཟུགས་ཡག་པོ་སྦྱང་ང་ལོ། ཡིག་གཟུགས་དེ་ཉུང་ཉུང་དུ་མེད་ཨ། འོ་འདི་ཡག་པོ་སྦྱང་ང་ལོ། འགོ་ཚུགས་ས་ཁང་གསར་ཚེ་རིང་། ཡ་ཡ་ཨ་ནི་བཀྲ་ཤིས་མཚོ་མོ་དང་ཨ་ནི་ཚང་མ་ཐུགས་རྗེ་ཆེ་ལོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས།